རྣམ་པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་ཨ་མི་རི་ཀའི་ནང་གི་གཞུང་འཛིན་གསར་བ་དང་ཆབ་སྲིད་ཀྱི་འགྱུར་བའི་ནང་དུ་བོད་དོན་ལ་གོ་སྐབས་ཇི་ཡོད་དང་བོད་དོན་འབྲེལ་མཐུད་བྱེད་ཐབས་གསར་བ་ཇི་ཡོད་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ད་ཨ་མི་རི་ཀ་གི་ནང་གི་ངལ་རྩོལ་ཚོགས་པ་ཆེ་ཤོས་ཀྱི་གྲས་ད་ལྟ་SEIU་ཟེར་ཡ་འདི་གི་མི་ནི་སོ་ཊ་གི་ཚོགས་གཞོན་འཇིགས་མེད་ཨོ་རྒྱན་ལགས་གདན་འདྲེན་ཞུས་ཡོད། ཨ་ནི་འཇིགས་མེད་ཨོ་རྒྱན་ལགས་ཐོག་མར་འཚམས་འདྲི་ཞུ་རྒྱུ་དང་མཉམ་དུ། ཨ་ནི་ད་ཁ་སང་ང་ཚོ་ཨ་མི་རི་ཀ་གི་སྲིད་འཛིན་གྱི་འོས་བསྡུ་གི་མཇུག་འབྲས་དང་། ད་ག་ནང་བཞིན་གྱི་ད་གྲོས་ཚོགས་གོང་མ་གི་འོས་བསྡུ་གི་མཇུག་འབྲས་དེ་ཚོ་ཕྱི་ལོགས་ལ་ཐོན་ཟིན་པ་རེད། ད་མི་རྣམས་ད་ལྟ་ང་ཚོ་གྲོས་ཚོགས་འོག་མ་གི་འོས་བསྡུ་གི་ད་ལྟ་མཇུག་འབྲས་དེ་ལ་སྒུག་བསྡད་ཡོད་རེད་བ། ཨ་ནི་ད་གཞུང་འཛིན་གསར་བ་དང་འགྱུར་བ་འདིའི་ནང་ལ་ང་ཚོའི་བོད་པ་གི་གནས་སྟངས་ཀྱི་ཐད་ལ་གོ་སྐབས་གསར་བ་དང་། ཨ་ནི་ཐབས་ཤེས་གསར་བ་ཁྱོད་རང་གིས་ག་འདྲས་མཐོང་གི་འདུག། ཚེ་རིང་སྐྱིད་ལགས་བཀྲ་ཤིས་བདེ་ལེགས་རེད་བ། ཨ་ནི་གཟིགས་མཁན་སྒང་ག་ལ་བཀྲ་ཤིས་བདེ་ལེགས། ད་དང་ཤོས་དེ་གཞུང་གསར་པ་དང་སྲིད་འཛིན་གསར་པ་ལ་འཚམས་འདྲི་ཡོད་པ་བྱས་ང་རང་ཚོ་མཐོང་ནས། ད་གཞུང་གསར་པ་ཅིག་བཙུགས་པ་སྐབས་ལ་གལ་ཆེ་ཤོས་དེ་ང་རང་ཚོ་ཁོ་རང་ཚོ་མཉམ་དུ་འབྲེལ་བ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་ཆགས་འདུག། དམིགས་བསལ་བོད་དོན་ཐོག་ལ་ཁོ་རང་ཚོ་གིས་ད་ཨ་རི་ལ་ཡོད་པ་ཡིན་ན་ཁྲིམས་དང་ང་རང་ཚོ་བོད་དོན་ཐོག་ལ་ཕྱག་ལས་གནང་དགོས་ཡ་མང་པོ་ཞེ་པོ་ཡོད་རེད། ད་སྤྱིར་བཏང་ང་ཚོ་ཅིག་གཟིགས་པ་ཡིན་ན་Special Coordinator Office་ཟེར་བ་སྐུ་ཚབ་དེ། སྐུ་ཚབ་དེའི་ཐོག་ལ་ཁོ་རང་ཚོ་ལ་ད་ཅིག་དེ་ཚོ་མེད་པ་ཡིན་ན་འདི་གནས་ཚུལ་ཛ་དྲག་ཐོག་ནས་ཅིག་སྐུ་ཚབ་ཅིག་དགོས་ཀྱི་ཡོད་པ་འདི་ཁོ་རང་ཚོ་ལ་ཞུ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ཨ་རི་ལ་ཡོད་ཀྱི་ཁྲིམས་2020་གི Tibet Policy Act་བྱས། ཨ་ནི་2024་ད་ལོ་Tibet Policy and Support Act་ད་ག་ཁྲིམས་ལ་ཡོད་ཀྱི་ད་དམིགས་བསལ་ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད། ད་ག་ནང་བཞིན་ལྷ་ས་ལ་གཞུང་ཚབ་བཙུགས་ཡ། ཨ་རི་གཞུང་ཚབ་ཅིག་བཙུགས་ཡ་ཡོད་ཀྱི་འདི་ཁོ་རང་ཚོ་ལ་གནས་ཚུལ་འདི་ཛ་དྲག་ཡོད་ཀྱི་བྱས། འདི་དོན་ལས་འདྲ་པོ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག། ད་ངས་ཅིག་ལྟ་དུས་ག་ལ་གཞུང་གསར་པ་ཅིག་བཙུགས་དུས་ག་ལ་ཁོ་རང་ཚོ་གི་ནམ་རྒྱུན་ནས་བརྗོད་གཞི་ཅིག་ཞུ་གི་རེད། བརྗོད་གཞི་འདི་སྦུག་ལ་བོད་དོན་དང་བོད་ཀྱི་དཀའ་ངལ་ཡོད་ཀྱི་དེ་ང་རང་ཚོ་སྔོན་ནས་ཁོ་རང་ཚོ་ལ་མ་ཞུས་པ་ཡིན་ན་གཞུང་གསར་པ་བཙུགས་ཚར་བ་རྗེས་ལ་ཕལ་ཆེར་ཕྱི་དྲགས་ཀྱི་ཡོད་དོ་མང་ཟེར་བ་ལ། ད་ཨ་ད་དུས་ཚོད་ཡག་པོ་ཅིག་འདུག། ད་འདི་ཁོ་རང་ཚོ་ལ་བཀྲ་ཤིས་བདེ་ལེགས་དང་དམིགས་བསལ་ད་ཁོ་རང་ཚོ་ལ་བརྗོད་གཞི་འདི་སྦུག་ལ་ང་ཚོ་བོད་པའི་གནས་ཚུལ་འདི་བླུག་རོགས་གྱིས་བསམ་ནས་ཁོ་རང་ཚོ་ལ་བཀའ་འདྲི་ཅིག་ཞུ་ཡ་འདུག་ནོ། ལགས་སོ། ད་གཞུང་གསར་བ་གཅིག་གི་འཛིན་སྐྱོང་གསར་བ་གི་ནང་ལ་ད་སྲིད་བྱུས་འཛིན་ཕྱོགས་ཡིན་ན་འདྲ། ཁོ་ཚོའི་ལས་ཀ་བྱེད་ཕྱོགས་སྒང་ལ་གྲོས་གཞི་བཏོན་དུས་སྐབས་ལ་ཁོ་ཚོ་གི་ད་དེ་ཐོ་གི་ནང་ལ་ང་ཚོའི་བོད་པ་གི་གནས་སྟངས་དེ་ཛ་དྲག་ཡིན་ད་ལབ་ནས་ཡང་སེ་ཡར་ཞུ་དགོས་འདུག་གསུང་གི་ཡོད་རེད་བ། ལགས་སོ། ལགས་སོ། ཨ་ནི་ད་འདི་ཚོ་ཡོང་ཡ་ལ་ག་རེ་ཐབས་ལམ་ཡོད་རེད། ད་ང་ཚོས་ད་ལྟ་སྒང་ནས་གསར་འགྱུར་ལ་ཡ་གསན་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཡ་གསུང་འཕྲིན་ཅིག་བསྩལ་འདུག། ད་ནང་བཞིན་གྱི་ད་རིམ་པས་ང་ཚོ་དེ་འདྲའི་རྟེན་འབྲེལ་ཞུ་མཁན་དང་དེ་འདྲའི་ཡོང་གི་རེད་རེད་བ། ད་འདི་ཚོ་སྒང་ལ་ང་ཚོའི་བོད་པ་གི་གནས་སྟངས་དེ་ཛ་དྲག་ཡིན་པ་སྟོན་ཐབས། ཨ་ནི་བོད་པ་གི་སྒང་ལ་ཁྲིམས་འཆར་བཞག་ཡོད་པ་དེ་ཚོ་ཁྲིམས་འཆར་ཙམ་མ་ཡིན་པ་བྱས་ལག་ལེན་བསྟར་དགོས་ཡ། ད་ག་ནང་བཞིན་གྱི་ང་ཚོ་ད་གཞུང་གསར་བ་ཡོང་དུས་དམིགས་བསལ་གྱི་བོད་དོན་འབྲེལ་མཐུད་པ་དེ་བསྐོ་དགོས་ཡ་གལ་ཆེན་པོ་ཆགས་ཡོད་དུས། འདི་ཚོ་ཡོང་ཡ་ལ་ག་རེ་བྱེད་དགོས་འདུག། ལགས། ད་དེའི་ཐོག་ལ་ད་དང་ཤོས་དེ་ལས་ཀ་དེ་ད་ནམ་རྒྱུན་ཡིན་ན་དོན་གཅོད་ཁག་དོན་གཅོད་དང་ICT་རང་ལ་ཁོ་རང་ཚོ་གིས་གནང་གི་ཡོད་རེད། གནང་དང་གནང་བཞིན་པ་རང་ད་བར་དུ། ཡིན་ནའི་བོད་པ་གཅིག་ཡིན་པ་ཙམ་ནས་ང་རང་ཐོག་ནས་ཅིག་ཞུས་པ་ཡིན་ན་གལ་ཆེ་ཤོས་དེ་ང་ཚོའི་ཁྲིམས་དེ་ང་རང་ཚོས་ཀློག་དགོས་ཀྱི་འདུག། མགོ་ཚོས་དགོས་ཀྱི་འདུག་རེད་བ། ད་Tibet Policy Act་ད་འདི་ཨ་རི་ལ་ཉི་མ་རེ་རེ་ལ་ཁྲིམས་གསར་པ་མང་པོ་ཞེ་པོ་བཟོས་བསྡད་ཡོད་རེད། ད་འདི་ག་ལ་ང་རང་ཚོ་གི་ཕར་ཕྱིན་ནས་འགྲེལ་བཤད་ཅིག་རྒྱབ་དགོས་ཀྱི་འདུག། ད་ལྟ་གཞུང་གསར་པ་ལ་འབྲེལ་བ་ཞུ་མཁན་ཨ་རི་ཆབ་སྲིད་པ་ནམ་རྒྱུན་ནས་ད་མར་ཀོ་རུ་བི་ཡོ་ཅིག་གཟིགས་གནང་བ་ཡིན་ན། ད་ག་ནང་བཞིན་ཨིན་ཌི་ཡ་ན་གི་Todd Young། ད་ལྟ་ཉེ་ཆར་འོས་ཤོག་འཐབ་གནང་མཁན་Chris Smith་དང་ག་རེ་ཟ་Michael McCaul། ད་ག་ནང་བཞིན་ཨ་རི་གི་མི་ནི་སོ་ཊ་རང་ལ་Tom Emmer། ཁོང་ཚོ་གཞུང་གསར་པ་བྱས་སྲིད་འཛིན་གསར་པ་མཉམ་དུ་འབྲེལ་བ་དཔེ་ཡག་པོ་ཆགས། ད་ག་ནང་བཞིན་ཁོ་རང་ཚོ་གིས་ང་རང་ཚོས་ཁོ་ཚོ་ལ་ཅིག་ཞུས་པ་ཡིན་ན། ཕལ་ཆེར་ང་རང་ཚོའི་སྲིད་འཛིན་Donald Trump་ཁོ་རང་གི་ག་རེ་ཟ་ཇུས་གཞི་ག་རེ་ཡོད་པ་ཡིན་ན་འདི་ལ་སླེབས་ཡ་རེ་བ་མང་པོ་འདུག། འདི་སོང་ནས་ང་རང་ཚོ་ས་གནས་ལ་ཡོད་རྒྱུ་ཆབ་སྲིད་པ་ཁོ་རང་ཚོ་ནང་འབྲེལ་བ་ཞུས་ནས་གནས་ཚུལ་འདི་འདྲ་འདི་འདྲ་ཡོད་རེད་ཟེར་ནས་ང་རང་ཚོ་ཅིག་ཕར་ཕེབས་ཐུབ་པ་ཡིན་ན་ཡག་པོ་ཡོང་གི་ཡོད་འགྲོ་བསམ་གྱི་འདུག་ནོ། ལགས་སོ། ད་ང་རང་ཚོ་ལབ་དུས་སྐབས་ལ་སུ་གི་ཚབ་བྱེད་དགོས་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཁག་རེད་པས། མི་སྒེར་སོ་སོ་རེད་པས། ག་འདྲ་བྱེད་དགོས་འདུག། ད་ངས་ཅིག་ལྟ་དུས་ག་ལ་ལས་ཀ་འདི་ད་སོ་སོ་བོད་པ་སྒེར་གཅིག་ལ་བབས་ཀྱི་ཡོད་རེད་བསམ་གྱི་འདུག་ལགས། བོད་དོན་ཐོག་ལ་ག་རེ་བཀའ་མོལ་གནང་མེད་ན་རེད་བ། དེ་ཨ་རི་གི་ཆབ་སྲིད་ལ་ཕྱག་ལས་གནང་དུས་ག་ལ་ཕལ་ཆེར་ཉི་མ་རྟག་པར་རེ་ཞིག་མེད་པ་ཡིན་ན་བདུན་ཕྲག་རེ་རེ་ལ་ཆབ་སྲིད་པ་ཁོང་ཚོ་ནས་འབྲེལ་བ་བཞག་ཡ་དང་ཁོང་ཚོ་ཁོ་རང་ཚོ་གི་ཕྱག་ལས་གནང་རྒྱུ་ལ་འབྲེལ་བ་བཞག་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་བོད་པ་ཡིན་པ་ཙམ་ནས་ ད་བོད་དོན་ཐོག་ལ་ཨ་རིའི་ཆབ་སྲིད་ལ་བརྟག་པ་གནང་མ་ཐུབ་པ་ཡིན་ན། ཟླ་བ་གཅིག་ལ་ཆུ་ཚོད་8་དུས་སྐབས་འདི་བཏོན་གནང་ནས་རེད་བ་ལ། ཕར་འབྲེལ་བ་ཞུ་ཡ་བྱས། ཁོང་ཚོ་མཉམ་དུ་ཚོགས་འདུ་ལ་བཅར་ཡ། གལ་ཆེ་ཤོས་དེ་ང་རང་ཚོ་ས་གནས་མང་པོ་ལ་བོད་དོན་ཚོགས་པ་ཡོད་མཁན་དེ་ལ་ཁོ་རང་ཚོ་གདན་འདྲེན་ཞུ་ཡ་བྱས། བོད་པ་མཉམ་དུ་འབྲེལ་བ་ཡག་པོ་བཞག་ཡ། ད་ག་ནང་བཞིན་ཁོ་རང་ཚོ་ལ་གདན་འདྲེན་ཞུས་ནས་བགྲོ་གླེང་བྱེད་ཡ་ཡོད་རེད། བགྲོ་གླེང་བྱས་པ་ཙམ་ང་རང་ཚོ་དེ་ད་ལྟ་བར་དུ་ཁྲིམས་ཡོད་རྒྱུ་སྐོར་ལ་ཁོ་རང་ཚོ་ལ་ཞུ་ཡ་ཡོད་རེད། ཕར་འཁྱེར་ནས་ཤོག་གུ་འཁྱེར་ནས་ཁོང་ཚོ་ལ་སྟེར་ཡ་ཡོད་རེད། ད་ད་ལྟ་ཆབ་སྲིད་པ་གསར་པ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། ད་ང་ཚོ་རྙིང་པ་ཡོད་མཁན་དེ་ཚོ་ཁོང་ཁ་ཤས་དགུང་ལོ་བགྲེས་པོ་བྱས། ཁ་ཤས་དགོངས་པ་ཞུས་ཚར་བ་རེད་པ། དེ་བྱས་ནས་གསར་པ་དེ་ཚོ་མཉམ་དུ་འབྲེལ་བ་བཞག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དམིགས་བསལ་གཞུང་གསར་པ་ལ་ཡོད་རྒྱུ། གཞུང་གསར་པ་ལ་ཁོ་རང་ཚོ་འགན་ག་རེ་ག་རེ་བསྣམས་ཀྱི་ཡོད་དེ་ཚོ་ནང་ལ་འབྲེལ་བ་ཅིག་བྱེད་དགོས་ཡ་བྱས། ཨ་ནི་ད་གིན་ངས་ཞུས་པ་ནང་བཞིན་གལ་ཆེ་ཤོས་དེ་ང་རང་ཚོ་སློབ་སྦྱོང་ཁྲིམས་དེའི་ཐོག་ལ་སློབ་སྦྱོང་བྱས། ངས་ད་དེ་ག་ལ་ཕལ་ཆེར་ཁྲིམས་མང་ཆེ་ཨིན་ཇི་ནས་བོད་སྐད་ལ་བསྒྱུར་ཚར་འདུག་ག་ལོ། ད་དེ་ཨ་རི་གཅིག་པོ་མེད་པ་བྱས་འཛམ་གླིང་ཁག་ལ་བོད་པ་ག་པར་ཡོད་པ་ཡིན་ན། རྣམ་པ་ཚོས་གཞུང་གང་ག་ལ་འབྲེལ་བ་བྱེད་དགོས་ཡ་དེ་ང་རང་ཚོ་ལས་འགན་ཆགས་ཀྱི་ཡོད་རེད། ཚོགས་པ་ཁག་གཅིག་པོ་མ་སྒུག་པ་བྱས། ཨ་ནི་ཡིན་ན་གལ་སྲིད་ཅིག་འགོ་གནང་བ་ཡིན་ན་ད་ང་རང་ཚོ་དོན་གཅོད་ཁག་ད་ག་ནང་བཞིན་ICT་ངས་རྣམ་པ་ཚོ་གིས་འབྲེལ་བ་གནང་བ་ཡིན་ན་ཤོག་གུ་དང་ལག་ཆ་ག་རེ་དགོས་པ་ཡིན་ན་བཀའ་མོལ་གནང་ཡ་དེ་ང་ཚོ་ཕར་ཕུལ་ཐུབ་ཀྱི་རེད། ལགས་སོ། དེ་ནས་ད་ལྟ་འཇིགས་མེད་འོད་ཀྱིས་ལ་རྒྱུན་ལྡན་ནས་ད་ང་ཚོ་ཨ་རིའི་ནང་གི་ཆབ་སྲིད་མི་སྣ་མང་པོ་དང་མཉམ་དུ་འབྲེལ་བ་བྱས་ཕྱག་ལས་གནང་ཡ་བྱུང་གི་ཡོད་རེད། ཁྱོད་རང་གི་ལས་ཀ་གི་ངོ་བོ་གི་སྒང་ནས་དམིགས་བསལ་གྱིས་ཨ་ནི་ཨ་རིའི་ནང་གི་ད་ཨ་རི་བ་དེ་ཚོ་གི་བདེ་སྡུག་དང་དེ་འདྲའི་སྒང་ལ་ཞུ་གཏུག་དང་དེ་འདྲའི་བྱེད་ཡ་གི་ད་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་རེད། ཨ་ནི་ང་ཚོ་བོད་པ་དེ་ཚོ་གི་ནམ་རྒྱུན་ཨ་རིའི་གྲོས་ཚོགས་ནང་ལ་གྲོས་ཚོགས་འཐུས་མི་བྱུང་ཚར་ནུས་རྗེས་ནས་ཨ་ནི་གྲོས་ཚོགས་ནང་ལ་འགྲོ་ནས་ཞུ་གཏུག་བྱེད་ཡ་དང་དེ་གལ་ཆེན་པོ་བརྩི་གི་འདུག་ཨ། ད་ཡིན་ན་ཡང་དེ་མ་ཡིན་པ་བྱས་ཐབས་ལམ་གསར་བ་དཔེ་བཞག་ན་ས་གནས་ནས་ཆབ་སྲིད་མི་སྣ་ཡོང་དུས་སྐབས་ལ་དང་པོ་ནས་བོད་པ་མཉམ་དུ་འབྲེལ་བ་དང་འབྲེལ་འདྲིས་གསུམ་བྱས་དང་པོ་ས་གནས་ནས་བྱེད་དགོས་ཡ་དེ་ག་འདྲས་མཐོང་གི་འདུག་ཁྱོད་རང་གིས་གལ་ཆེན་པོ་ཅིག་མཐོང་གི་ཡོད་ན་ཨ་ནི་ག་འདྲས་བྱེད་དགོས་འདུག་འདི་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ད་ངས་ཅིག་ཞུ་ཡ་ལ། ད་ལྟ་bipartisan ལབ་ཀྱི་ཡོད་རེད་པ་ལ། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆ་ལ་འབྲེལ་བ་ཡོད་མཁན་བྱས་རེད་པ། བོད་དོན་ཐོག་ལ་གཉིས་ཆ་གི་ཕྱག་ལས་གནང་གི་ཡོད་རེད། ད་ང་རང་དཔེ་བཞག་པ་ཡིན་ན་ང་རང་ལས་ཀ་ཐོག་ནས་ཡིན་ན་ཤུགས་ཆེ་འབྲེལ་བ་ཡོང་ས་དེ་དམངས་གཙོ་ཚོགས་པ་མཉམ་དུ་ཡོང་གི་རེད། ཁོ་རང་ཚོ་གི་ཆབ་སྲིད་པ། ཡིན་ནའི་བོད་དོན་ཐོག་ལ་སྐད་ཆ་བཤད་དུས་ག་ལ་ང་དམངས་གཙོ་དང་ག་རེ་ཟ། སྤྱི་མཐུན་ཚོགས་པ་ལ་ངས་འབྲེལ་བ་གུས་པ་གུས་ནས་བཏང་གི་མེད། ཆབ་སྲིད་ཚོགས་པ་ཁ་ཁ་བྱེད་ཀྱི་མེད་གསུང་གི་ཡོད་རེད་པ། རྩ་བ་ཉིད་ནས་བ་ལ། ད་ང་རང་ཚོ་ཅིག་ད་ལྟ་ད་གིན་ངས་ཞུས་པ་ནང་བཞིན་ནམ་རྒྱུན་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་མང་པོ་ཞེ་པོ་ཡོད་རེད། ཁོ་རང་ཚོ་ལ་རྒྱབ་སྐྱོར་གནང་པ་ཡིན་ན་མི་སྒེར་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། བོད་དོན་ཐོག་ལ་རྒྱབ་སྐྱོར་ཡོད་པ་ཙམ་ལས་ཆབ་སྲིད་ཚོགས་པ་ལ་རྒྱབ་སྐྱོར་གནང་གི་ཡོད་མ་རེད། ད་ས་གནས་གཅིག་ལ་ཡོད་པ་ཡིན་ན་ཁོ་རང་ཚོ་ནམ་རྒྱུན་ནས་ང་ཚོ་ཕར་ཁོ་རང་ཚོ་རྩ་ལ་ཕྱིན་ནས་འབོད་བརྩོན་ཞུས། བོད་དོན་ཐོག་ལ་རྒྱབ་སྐྱོར་གནང་རོགས་བྱེད་ལབ་ནས་འབོད་བརྩོན་མང་པོ་ཞུ་གི་ཡོད་རེད། ད་ཁོ་རང་ཚོ་ལ་དགོས་དུས་ག་ལ་ང་ཚོ་ཕར་ཕྱིན་ནས་རྒྱབ་སྐྱོར་མེད་ན་རོགས་པ་བྱེད་དགོས་ཀྱི་ཡོད་རེད་བ་ལ། འདི་བྱས་པ་ཡིན་ན་ནི་ཕར་འདུག་དུས་ག་ལ་ལས་ལ་མ་གཞི་ང་ཚོས་ཕར་ཅིག་བྱེད་རོགས་བྱེད་རྟག་པར་ལབ་བསྡད་པ་ཡིན་ན་རེ་བ་གཅིག་པོ་བྱས་ཕར་ཚུར་ང་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན་ནི་ཁོང་ཚོས་ཅིག་ཁྱད་མཚར་པོ་འདྲ་ཅིག་མཐོང་གི་ཡོད་རེད་བ། འདི་སོང་ནས་འདི་ས་གནས་ས་གནས་ལ་རྒྱབ་སྐྱོར་གནང་དགོས་ཡ་འདི་གལ་ཆེན་པོ་ཡོད་རེད། དཔལ་འབྱོར་བསྡུ་རུབ་ཡིན་པ་ཡིན་ན་གལ་སྲིད་ཕར་ཕྱིན་ནས་ཁོང་ཚོའི་ཐོག་ལ་ག་རེ་ཟ་མི་མཉམ་དུ་སྐད་ཆ་བཤད་ཡ་དང་ཁ་པར་བཏང་ཡ་སྦུག་ཐག་པོ་ཡོད་པ་ཡིན་ན་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་གནང་ཡ་ཡོད་རེད་བ། ཁོ་རང་ཚོ་ཨེག་ཛམ་པལ་ལ་འཐབ་ནས་ཨེག་ཛམ་འོས་ཤོག་འཐབ་ནས་སླེབས་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཡོད་རེད། འདི་སོང་ནས་འདི་གཅིག་ཡིན་པ་བྱས། ཨ་ནི་ད་དཔེ་བཞག་ན་མིན་ན་ཁ་སང་Tibet Policy Act ཡོད་རེད་བ་ལ། འདི་ལ་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་ས་གནས་ས་གནས་ལ་ཡོད་མཁན་གང་ག་གིས་ཕར་ཕེབས་ནས་ད་རེས་རྒྱབ་སྐྱོར་གནང་པ་འདི་ལ་ཐུགས་རྗེ་ཆེ་ལབ་ནས་ཁོ་རང་ཚོ་ལ་ཁ་བཏགས་འདྲ་པོ་ཅིག་གཡོག་ག་རེ་ཅིག་བྱས་པ་ཡིན་ན་ཅིག་གལ་ཆེན་པོ་མེད་པ་ཡིན་ན་ཚུར་གདན་འདྲེན་ཞུས་ནས་ཅིག་གནང་པ་ཡིན་ན་ཁོ་ཚོས་དགའ་པོ་བྱེད་ཀྱི་རེད་བ། དེ་ང་བསྡད་ས་ས་གནས་དེ་ལ་མི་ཁོ་ཚོས་དོ་སྣང་འདུག་ཁོ་ཚོས་ངའི་བྱེད་སྒོ་དེ་ལ་ཕན་ཐོགས་འདུག་འདི་གཅིག་བྱས། ད་ག་ནང་བཞིན་གལ་སྲིད་ས་གནས་གཅིག་ལ་བོད་པ་མེད་པ་ཡིན་ན་ད་དེ་འདྲའི་ས་གནས་མང་པོ་ཅིག་ཡོད་རེད། བོད་པ་མེད་ཀྱི་ཡོད་རེད་བ་ལ། དེ་ནང་པ་ཆོས་ལ་བྱེད་མཁན་དང་དོ་སྣང་ཡོད་མཁན་མང་པོ་ཞེ་པོ་ཡོད་རེད། ཁོ་རང་ཚོ་ལ་ཞུས་ནས་རེད་བ། ཆོས་སྡེ་ཁག་དེ་ཚོ་ལ་ཞུས་ནས་འབྲེལ་བ་གཅིག་གནང་རོགས་གནང་། བོད་དང་བོད་དོན་ཐོག་ལ་དེ་འདྲས་དེ་འདྲས་གནང་གི་འདུག་རྒྱལ་བ་རིན་པོ་ཆེ་ལ་ཁོ་རང་ཚོ་གིས་དེ་འདྲས་གནང་འདུག་ཟེར་ནས་ཁོ་རང་ཚོ་ལ་ཕྱིན་ནས་འབྲེལ་བ་གནང་རོགས་གནང་ཟེར་འདི་ཞུ་ཡ་ཡོད་རེད། འདི་སོང་ནས་ད་ཆབ་སྲིད་པ་གཅིག་ཡིན་པ་ན་ས་གནས་འདི་ལ་མི་དང་ཁོ་རང་ཚོ་གི་འོས་ཤོག་བླུག་མཁན་ཁོ་རང་ཚོ་དོ་སྣང་ག་འདྲས་འདུག་ག་རེ་ཐོག་ལ་གནས་ཚུལ་ག་རེ་ལ་ཁོ་རང་ཚོ་དོ་སྣང་བྱེད་ཀྱི་འདུག་ཟེར་ནས་འདི་ཁོ་ཚོ་ནམ་རྒྱུན་ནས་ལྟ་དང་ལྟ་བཞིན་པ་རེད་ལོ། ཨོ་དེ་ནང་བཞིན་ཡ་རྒྱབ་སྐྱོར་མ་བྱས་པ་དེ་ཚོ་འདེད་ཡ་དེ་འདྲས་ཡོད་རེད་པས། ཨོ་ད་ཐེངས་ཁྱེད་རྒྱབ་སྐྱོར་བྱས་མ་སོང་། རྗེས་མ་ཡིན་ན་བྱེད་རོགས་བྱེད་ལབ། ཡོད་རེད། དེ་འདྲ་ཡོད་རེད། ད་ཨ་ནི་Tibet Policy Act ལ་ད་ཕལ་ཆེར་དམངས་གཙོ་ཚོགས་པ་ནས། དམངས་གཙོ་ཚོགས་པ་མ་རེད། ག་རེ་ཟེར། སྤྱི་མཐུན་ཚོགས་པ་ནས་ཕལ་ཆེར་མི་20ལྷག་ཡོད་རེད། ཁོ་རང་ཚོས་ནམ་རྒྱུན་ནས་རྒྱབ་སྐྱོར་གནང་ཡོད་མ་རེད། ད་རྒྱབ་སྐྱོར་གནང་མ་གནང་ཡ་དོན་དག་དེ་ད་བོད་དང་བོད་དོན་ཐོག་ལ་རྒྱབ་སྐྱོར་མེད་རྒྱུ་མ་རེད། མང་ཆེ་ཁོ་རང་ཚོ་གི་ས་གནས་དེ་ལ་འོས་ཤོག་བླུགས་མཁན་ད་གིན་ཞུས་ནང་བཞིན་བོད་དང་བོད་མི་མཉམ་དུ་འབྲེལ་བ་མེད་པ་སོང་ནས་ཁོ་ཚོས་དེ་གལ་ཆེན་པོ་དང་རྩ་ཆེན་པོ་དེ་འདྲའི་གནས་ཚུལ་ཛ་དྲག་འདྲ་པོ་མཐོང་གི་ཡོད་མ་རེད། ད་ང་རང་ཚོས་ཀྱིས་ཁོ་ཚོ་ལ་འབྲེལ་བ་ཞུ་དགོས་ཀྱི་རེད། ད་ངས་དཔེ་གཅིག་བཞག་པ་ཡིན་ན། སྔོན་མ་Congressional Gold Medal རྒྱལ་བ་རིན་པོ་ཆེ་ལ་གཟེངས་རྟགས་ཕུལ་དུས་སྒང་ལ། ད་ང་ཚོས་ས་གནས་འདྲ་མི་འདྲ་ལ་ཁ་པར་བཏང་བ་རེད། ད་མི་སི་སི་པི་དང་མོན་ཊ་ན་ས་གནས་ད་མི་ནས་མ་བོད་པ་རྒྱུན་ནས་མེད་ས་ལ་ཁ་པར་བཏང་ནས། ང་བོད་པ་གཅིག་ཡིན། གནས་ཚུལ་འདི་འདྲ་རེད། རྒྱབ་སྐྱོར་གནང་རོགས་གནང་བསམ་ནས་ཁོང་ཚོ་ལ་ང་ཚོ་ཁ་པར་བཏང་བ་སྔོན་མ་གཅིག་བྱས་པ་རེད། འདི་མུ་མཐུད་ནས་བྱེད་དགོས་ཀྱི་འདུག་ང་ཚོ་ས་གནས་གཅིག་ལ་བོད་པ་མེད་པ་ཙམ་ནས་ད་བཞག་ཡ་མི་འདུག་ག་འདི་སོང་ནས་ཁོང་ཚོ་རྒྱབ་སྐྱོར་རག་གི་མི་འདུག་ད་འདིའི་ཐོག་ལ་ང་ཚོས་ད་ལྟ་བོད་ལ་གཅིག་ཞུས་པ་ཡིན་ན། ད་ལྟ་བཅའ་སྡོད་སློབ་གྲྭ་འདི་བྱས། ཆོས་རང་དབང་། འགྲོ་བ་མིའི་ཐོབ་ཐང་འདིའི་ཐོག་ལ་སྐད་ཆ་བཤད་དུས་སྒང་ལ། ད་ལྟ་སྤྱི་མཐུན་ཚོགས་པ་གི་མང་ཆེ་རྒྱ་ནག་ལ་ཁོ་ཚོས་དགག་བྱ་བྱེད་ཀྱི་དང་། རྒྱ་ནག་ལ་ཁོ་རང་ཚོ་གིས་འཛིང་དགོས་ཀྱི་འདུག་ཟེར་མཁན་མང་པོ་ཞུ་གི་ཡོད་རེད། ད་ང་ཚོས་བོད་དོན་ཐོག་ལ་ཁོ་རང་ཚོ་ལ་ཁ་མིན་ཞུས་པ་ཡིན་ན། ད་བཅའ་སྡོད་སློབ་གྲྭ་དང་ག་རེ་ཟེར། ཆོས་རང་དབང་དེ་ཐོག་ལ་ཞུས་པ་ཡིན་ན། ཁོ་ཚོ་ལ་ལག་ཆ་འདྲ་པོ་ཅིག་ཕུལ་གྱི་ཡོད་རེད། ཁོ་ཚོ་ལ་དེ་ཅིག་བྱས་ནས་ཁོ་ཚོའི་ཕལ་ཆེར་ཕར་རྒྱ་ནག་མཉམ་དུ་ཅིག་ཁོ་རང་ཚོ་བསྡུར་དུས་སྒང་ལ་དེ་གང་ག་ཁོ་ཚོས་ཀྱིས་ཕལ་ཆེར་ཞུས་གནང་གི་རེད་བསམ་ནས། འདི་སོང་ནས་རྒྱབ་སྐྱོར་མ་གནང་མཁན་ཁོང་ཚོ་ལ་འབྲེལ་བ་མུ་མཐུད་ནས་བཞག་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལགས་སོ། ཨ་ནི་ད་ལྟ་འཇིགས་མེད་ཨོ་རྒྱན་ལགས་ད་སྒང་ནས་གསུངས་པ་ནང་བཞིན་གྱི་ཐབས་ལམ་མང་པོ་ཅིག་གསུངས་སོང་བ། ས་གནས་རང་ནས་འབྲེལ་བ་འཛིན་སྟངས་དང་འདི་ཚོ། ད་རྒྱུན་ལྡན་ང་ཚོ་ཨ་རིའི་ནང་གི་ད་ལྟ་རྒྱལ་ས་ཝ་ཤིང་ཊོན་འདྲ་བ་ཡིན་ན་ལོ་གཅིག་རེ་ལ་ཨ་རིའི་བོད་པ་དེ་ཚོ་འདི་གྲོས་ཚོགས་ནང་ལ་ཡོང་ཞུ་གཏུག་བྱེད་ཡ་དང་འདི་འདྲའི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ད་ལྟ་ང་ཚོ་སྐུ་ཚབ་དོན་གཅོད་དང་དེ་ཚོ་གི་ཐེངས་མ་གཅིག་རེ་དེ་འདྲའི་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་གི་འགྲིག་གི་འདུག་ཨེ། ཡང་ན་ཁྱོད་རང་རྒྱུན་ལྡན་འདི་ཚོ་གི་ཁོར་ཡུག་ནས་བསྡད་ཡོད་དུས་ག་རེ་བྱེད་དགོས། ད་ལྟ་ICT དང་དོན་གཅོད་ཁག་གི་ལོ་བི་ཡིང་དེ་གནང་རྒྱུ་དེ་གལ་ཆེན་པོ་དང་རྩ་ཆེན་པོ་ཞེ་པོ་མཐོང་གི་འདུག་ད་འདི་ལོ་ལ་ཐེངས་མ་གཅིག་གཅིག་པོ་མེད་པ་བྱས་ངས་ད་གིན་ཞུས་པ་ཡིན། ཟླ་བ་གཅིག་ལ་ཕར་བཅར་ཐུབ། ཁོ་རང་ཚོ་མཉམ་དུ། ད་ངས་ཉི་མ་ང་རང་ཆབ་སྲིད་པ་མང་པོ་མཉམ་དུ་འབྲེལ་བ་ཡོད། ཁོ་རང་ཚོ་གིས་ཞུ་ཡ་ལ་གལ་སྲིད་ཡིག་ཚང་འདི་ལ་ཁ་པར་བཏང་མེད་ན་ཨི་མེལ་དྲ་རྒྱ་ཐོག་ནས་མི་ལྔ་དྲུག་གིས་ཁ་པར་གཅིག་བཏང་ནས་གནས་ཚུལ་འདི་འདྲ་འདི་འདྲ་ལ་དོ་སྣང་གནང་རོགས་གནང་ཟེར་ནས་གཅིག་སླེབས་པ་ཡིན་ན། ལམ་སང་ཁོ་རང་ཚོ་ཡིག་ཚང་ལ་བསྡད་མཁན་ཁོང་ཚོས་གལ་ཆེན་པོ་དང་རྩ་ཆེན་པོ་བརྩི་གི་ཡོད་རེད་ཟེར། གནས་ཚུལ་འདི་ཛ་དྲག་ཡོད་མཁན་བརྩི་གི་ཡོད་རེད། བརྩི་གི་ཡོད་རེད། དེ་སོང་ནས་ཁ་པར་བཏང་རོགས་བྱེད། འབྲེལ་བ་བྱེད་རོགས་བྱེད། ཁོང་ཚོ་མཉམ་དུ་ས་འདི་གཅིག་གལ་ཆེན་པོ་གཅིག་ཆགས་བསྡད་རེད། ལོ་བི་འདི་ད་ལོ་ལ་ཐེངས་མ་གཅིག་ང་ཚོས་བྱས་པ་ནང་བཞིན་ས་གནས་ས་གནས་ལ་གནང་ཡ་ཡོད་རེད། ད་ག་ནང་བཞིན་ས་གནས་ལ་འབྲེལ་བ་གནང་དུས་སྒང་ལ་གལ་ཆེ་ཤོས་འདི་ད་ང་རང་ཚོ་ཁོང་ཚོ་ལ་ང་ཚོ་ས་གནས་གཅིག་ལ་བསྡད་མཁན་དེ་གི་དཀའ་ངལ་དང་དེ་འདྲ་འདུག་ཟེར་འབྲེལ་བ་གཅིག་བཞག་དགོས་ཡ་དེ་ལོ་བི་ལོ་གཅིག་གཅིག་པོ་མེད་པ་བྱས། འདི་ཡང་ཤོས་ཡང་ཤོས་གནང་དགོས་ཀྱི་འདུག་ལོ། དེ་བྱེད་མཁན་སུ་བྱེད་དགོས་རེད། ད་ང་ཚོ་ལབ་དུས་སྐབས་ལ་འཇིགས་མེད་ཨོ་རྒྱན་ལགས། ང་ཚོ་ད་ང་ཚོ་མང་པོ་གསུངས་སོང་། ང་ཚོ་ལབ་དུས་སྐབས་ལ་ས་གནས་ཀྱི་བོད་རིགས་སྤྱི་མཐུན་གྱི་ཚོགས་པ་གི་ཚོགས་གཙོ་དེ་ཚོ། ཚོགས་པ་དེ་ཚོ་གོ་གི་ཡོད་ན། ཡང་ན་ག་འདྲ་འདྲ་བོ་ཅིག་དམིགས་བསལ་ཅིག་དགོས་ཀྱི་འདུག་ཨེ། ཡང་ན་ག་འདྲ་རེད་འདུག་ད་དེ་ས་བོད་པ་ཅིག་ཡིན་པ་ཙམ་ནས་སོ་སོར་ལས་འགན་ཅིག་ཆགས་བསྡད་རེད་བ། རེད། བོད་དོན་ཐོག་དང་བོད་ཀྱི་གནས་ཚུལ་སྐད་ཆ་བཤད་ཡ། ད་ག་ནང་བཞིན་ས་གནས་མང་པོ་ལ་སྤྱི་འཐུས་ཚོགས་པ་ཁག་མང་པོ་གི་མཉམ་རུབ་ཐོག་ནས་འགན་གནང་མཁན་འདུག་ད་ག་ནང་བཞིན་ICT དང་ད་དོན་གཅོད་ཁག་ཞུས་པ་ནང་བཞིན་ད་སྒེར་གཅིག་ཕྱིན་ནས་ཕར་ཨ་རི་གི་ཆབ་སྲིད་པ་ཁོང་ཚོ་མཉམ་དུ་འབྲེལ་བ་གནང་དུས་སྒང་ལ་ང་གཅིག་ཡར་ཕྱིན་ནས་ངའི་སྒྲུང་གཅིག་བཤད་དུས་སྒང་ལ། ངའི་གནས་ཚུལ་འདི་འདྲ་ཡིན། ང་འདི་འདྲ་འདི་འདྲ་ཡིན། ངའི་ནང་མི་དང་ངའི་ལུང་པ་ལ་འདི་འདྲ་ཆགས་ཡོད། སྒྲུང་འདི་བཤད་དུས་སྒང་ལ་ཨ་རི་བ་ཆབ་སྲིད་པ་ཁོང་ཚོ་འདི་དགའ་པོ་ཞེ་པོ་གནང་གི་རེད། ད་ནམ་རྒྱུན་ནས་ཅིག་སྲིད་འཛིན་དང་སུ་ཅིག་གཟིགས་ན་མེད་ད། དམིགས་བསལ་མིང་དེ་འདྲ་བཏོན་ཡ་ཡོད་རེད། ད་འདི་འདྲ་བྱས་ནས་རེད་བ། ད་ཉི་མ་གཅིག་ངས་ཡིག་ཚང་ལ་མི་འཇིགས་མེད་ཨོ་རྒྱན་ལབ་མཁན་སླེབས་སོང་། ཁོས་སྒྲུང་འདི་འདྲ་བཤད་སོང་ལབ། ཁོང་ཚོས་ད་སྒྲུང་འདི་ལ་གདོང་པ་དང་མིང་གཅིག་བཞག་དགོས་ཀྱི་རེད་བ་ལ། འདི་ཁོང་ཚོས་ཡང་ཤོས་ཡང་ཤོས་དགོས་ཀྱི་ཡོད་རེད། རེད་བ། ཆབ་སྲིད་པ་འདི་ཨ་ནི་ཁོ་རང་ཚོ་ཡང་བོ་ཊར་ལ་ལངས་དགོས་རེད། ལོ་གཉིས་ལོ་བཞི་བར་དུ་ལ་ལངས་དགོས་རེད། གལ་སྲིད་ཁོང་ཚོ་ལ་ང་ཚོས་འབྲེལ་བ་བྱས་ནས་རེད་བ། ད་ང་ཚོས་ལབ་དུས་སྒང་ལ་ང་ཚོ་མི་སྒེར་གཅིག་ཕྱིན་ནས་ཁོང་ཚོ་ལ་འབྲེལ་བ་བྱས་ནས་རེད་བ། བོད་དོན་ཐོག་ལ་སྐད་ཆ་བཤད་པ་ཡིན་ན། མ་འོངས་པ་ལ་བོད་དོན་ཐོག་ལ་ཁོང་ཚོས་ལས་འགུལ་མ་སྤེལ་བ་ཡིན་ན་ང་ཚོ་བཀར་ཡ་ཐོབ་ཐང་གཅིག་ཡོད་རེད་བ། ལགས་སོ། ལགས་སོ། ད་ཚོགས་པ་གཅིག་གིས་བཀར་ཐུབ་ཀྱི་མ་རེད། ང་སྒེར་གཅིག་ཕྱིན་ནས་ཁྱེད་རང་ལ་དེ་ངས་རེ་བ་འདི་འདྲ་བཞག་ཡ་ཡོད་ཟེར་ན་མ་གཏོགས། ངས་ང་ཚོས་འབྲེལ་བ་འདི་འདྲ་བྱས་ནས་སྐད་ཆ་བཤད་པ་རེད། ཁྱེད་རང་གིས་ནས་ང་ཚོ་ལ་རྒྱབ་སྐྱོར་བྱས་མ་སོང་ཟེར་ནས་འདི་བཀར་ཡ་གཅིག་ང་ཚོ་ཐོབ་ཐང་གཅིག་ཆགས་ཀྱི་ཡོད་རེད། ལགས་སོ། དེ་ནས་འཇིགས་མེད་ཨོ་རྒྱན་ལགས། ད་ ད་ལྟའི་ཨ་རི་གི་སྤྱིར་བཏང་གཞི་རིམ་གྱི་ཆབ་སྲིད་པ་དེ་ཚོ་གི་ནང་ཡིན་ན་འདྲ། སྤྱིའི་ཆ་ནས་ས་གནས་ཀྱི་ཆབ་སྲིད་དང་དེ་ཚོ་གི་ནང་ལ་ང་ཚོ་བོད་པ་གི་སྒང་ལ་ཐུགས་སྣང་ག་འདྲས་འདུག་བོད་པ་སྒང་ལ་དོ་སྣང་ཉམས་འདུག་ཡང་ན་ག་འདྲས་འདུག་ད་དེ་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་ཞུ་གི་ཡོད་ད་རེད་བ། ད་ང་ཆབ་སྲིད་པ་མང་པོ་ཐུག་དུས་ག་ལ་ང་བོད་པ་གཅིག་ཡིན་ལ། ད་དང་པོ་ང་རང་ལས་ཀ་ནས་ཆབ་སྲིད་པ་མང་པོ་མཉམ་དུ་འབྲེལ་བ་ཡོད་རེད། ཁོང་ཚོ་མཉམ་དུ་མང་པོ་བཅར་ཡ་རག་གི་འདུག་ཡིན་ནའི་དུས་སྐབས་འདི་ལ་ང་བོད་དོན་སྐོར་ལ་ལམ་སང་སྐད་ཆ་བཤད་ཀྱི་ཡོད། ངས་ལས་ཀ་བྱེད་མཁན་ཁོང་ཚོས་ཧ་གོ་གོ་བ་བྱས། ཁོང་ཚོས་ནམ་རྒྱུན་ནས་ང་ལ་འདི་བྱེད་དགོས་ཀྱི་འདུག་བསམ་གལ་ཆེན་པོ་ཁོ་རང་ཚོས་ཀྱིས་བརྩི་གི་ཡོད་རེད། ད་ཆབ་སྲིད་པ་མཉམ་དུ་བོད་དོན་ཐོག་ལ་སྐད་ཆ་བཤད་དུས་ག་ལ་དང་ཤོས་དེ་རྒྱལ་བ་རིན་པོ་ཆེ་ག་འདྲ་འདུག་ཁོ་རང་ཚོས་འདི་བཀའ་འདྲི་གནང་གི་འདུག་ད་ག་རེད། འདིའི་རྗེས་ལ་ད་ཕལ་ཆེར་གནས་ཚུལ་ཚར་བ་འདྲ་ཞིག་འདུག་འདི་ག་ལ་ང་ཚོས་ད་ངས་ང་རང་ཡིན་ན་ངས་བོད་ལ་གནས་ཚུལ་དེ་འདྲ་དེ་འདྲ་ཆགས་བསྡད་འདུག་གནས་ཚུལ་དེ་འདྲ་ཛ་དྲག་འདུག་བསམ་ནས་ལབ་ཀྱི་ཡོད་རེད་བ་ལ། ད་ང་རང་ཚོར་བ་འདི། དེང་སང་ང་རང་ཚོ་ད་འདི་སྔོན་ལ་ཞུས་པ་ནང་བཞིན་རེད། ལོ་ལ་ཐེངས་མ་གཅིག་ང་ཚོ་ལོ་བི་བྱེད་ཀྱི་ཡོད་རེད། ཨ་ནི་སྐད་འབོད་དེ་དམིགས་བསལ་མང་པོ་ཡོད་མ་རེད། གསུམ་བཅུ་དུས་དྲན་སྐབས་དེ་པ་མ་གཞི། དེ་སོགས་ནས་བོད་ཨ་རི་ལ་ཡོད་རྒྱུ་གསར་འགྱུར་བརྒྱུད་ལམ་ཁག་ནང་བཞིན་ཆབ་སྲིད་པ་ཁོང་ཚོས་བོད་ལ་གནས་ཚུལ་ཛ་དྲག་དང་གནས་ཚུལ་ཡོད་པ་དེ་ཕལ་ཆེར་དོ་སྣང་མེད་པ་འདྲ་པོ་འདུག་ད་ང་ཚོས་ཡང་ཤོད་ཡང་སྲིད་ཁོང་ཚོ་ལ་ཕྱིན་ནས་གནས་ཚུལ་དེ་འདྲ་ཡོད་པ་སྐད་ཆ་བཤད་པ་ཡིན་ན་ཁོང་ཚོ་ལ་སློབ་སྦྱོང་དང་ཡོན་ཏན་ཅིག་རག་གི་ཡོད་རེད་བ། དེ་མེད་དུས་ག་ལ་ཁོ་རང་ཚོ་གི་བོད་ལབ་པ་དང་ལམ་སང་རྒྱལ་བ་རིན་པོ་ཆེ་འདི་རྩ་ཆེན་པོ་ཞུ་གི་རེད། རྒྱལ་བ་རིན་པོ་ཆེ་ཐོག་ལ་བཀའ་འདྲི་གནང་གི་འདུག་ཡིན་ན་བོད་ཀྱི་གནས་ཚུལ་ཐོག་ལ་ཁོ་རང་ཚོ་མང་ཆེ་ཞུ་ཡ་མི་འདུག་ད་འབྲེལ་བ་ཡག་པོ་ཡོད་པ་ཙམ་མ་གཞི། ད་ག་དེ་འདྲས་ལ་ཁོང་ཚོས་འབྲེལ་བ་གནང་གི་མི་འདུག་ལགས་སོ་ལགས་སོ། འཇིགས་མེད་ཨོ་རྒྱན་ལགས། ངེད་གཉིས་དུས་ཚོད་དབང་གིས་དེ་རིང་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་ཚོ་ཨ་རིའི་རླུང་འཕྲིན་ཁང་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས། ཨ་ནི་ཨ་མི་རི་ཀ་གི་ནང་གི་ཆབ་སྲིད་ཀྱི་འགྱུར་བ་གི་ནང་ལ་བོད་པ་གི་གོ་སྐབས་ག་རེ་ལེན་ཕྱོགས་དང་ལེན་སྟངས་ཀྱི་ཐད་ལ་བཀའ་མོལ་ལྷུག་པོ་གནང་བ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ང་ཚོའི་རླུང་འཕྲིན་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།